སྟོན་པ་བདེ་བར་གཤེགས། འཇིག་རྟེན་མཁྱེན་པ་སྐྱེ་བོ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། གང་ཚེ་རྐང་གཉིས་འཚོ་བ་བརྒྱ་སྟོང་ཚེ། ས་ཆེན་འདི་ལ་གོམ་པ་བདུན་སྤོས་ནས། ང་ནི་འཇིག་རྟེན་འདི་ན་ཞེས་བྱས་སོ། དེ་ཚེ་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པས་བྱིན་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཆུ་ལྷ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཆུ་ལྷའི་ལྷ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔལ་བཟང་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཙན་དན་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ། གང་གིས་སངས་རྒྱས་སྨོན་ལམ་འདི་བཏབ་པའི། དེ་ནི་ངན་སོང་ཐམས་ཅད་སྤང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤང་བ་ཡིན། བལ་ཡུལ་སྐུ་ཚབ་དོན་གཅོད་ཟུར་པ་དབང་ཕྱུག་ཚེ་རིང་ལགས་ཀྱི་ལོ་རྒྱུས་སྙིང་བསྡུས་སྙན་སེང་ཞུ་ཡ་ལ། འཁྲུངས་ལོ་དེ་1939འི་ལོ་ལ་འཁྲུངས་ཤག་འཁྲུངས་ཡུལ་དེ་ལྷ་ས། སློབ་སྦྱོང་གནང་ཡ་དེ་ཆུང་དུས་ནས་ལྷ་ས་དང་གཞིས་ཀ་རྩེ་ནས་ཀྱི་བོད་ཡིག་སྦྱངས་གནང་ཤག་དེ་ནས་ཕྱི་ལོ་1956ལོ་ལ་རྒྱ་གར་ལ་བཙན་བྱོལ་དུ་འབྱོར་ནས་ཀ་བློན་སྦུག་དང་རྡོ་རྗེ་གླིང་ཁུལ་ལ་ཡ་དབྱིན་ཇི་སློབ་སྦྱོང་གནང་ཤག་ཕྱི་ལོ་1962ནས་ཀྱི་63བར་དུ་བོད་མི་ན་གཞོན་ཁག་ཅིག་ལ་ཛ་དྲག་གི་དམིགས་བསལ་སྦྱོང་བརྡར་གནང་བའི་ཁོངས་ལ་ཡང་དང་བླངས་ཀྱིས་མཉམ་ཞུགས་གནང་ཤག་ཕྱི་ལོ་1965ནས་ཀྱི་ཕྱི་ལོ་1966བར་དུ་ཨ་རི་ལ་ཡ་Cornell University་ཞེས་པ་ལ་ཡ་ཆབ་སྲིད་དང་འབྲེལ་བའི་གི་སློབ་སྦྱོང་གནང་ཤག་སློབ་སྦྱོང་བརྒྱུད་རིམ་དེ་འདི་རེད་ཤག་དེ་ནས་ལས་འགན་གནང་བ་འདི་ལ། ཕྱི་ལོ་1959ནས་ཀྱི་ཕྱི་ལོ་1961བར་དུ་རྡོ་རྗེ་གླིང་ལ་ཡོད་པའི་གི་རང་དབང་གསར་ཤོག་གི་ཁང་ལ་ཡ་ཞབས་ཞུ་གནང་ཤག་ཕྱི་ལོ་1967ནས་ཀྱི་ཕྱི་ལོ་1970བར་དུ་རང་གཞུང་བདེ་སྲུང་གི་ཁོངས་ལ་ཡ་ཞབས་ཞུ་གནང་ཤག་ཕྱི་ལོ་1970ནས་ཀྱི་ཕྱི་ལོ་1982བར་དུ་བལ་ཡུལ་ནང་ལ་གློ་སྒྲིག་འཛུགས་གཙོ་བོར་གྱུར་བའི་བོད་མི་སྐྱབས་བཅོལ་གཞིས་ཆགས་ཁག་ལ་ཡ་རུམ་གདན་བཟོ་གྲྭ་བཟོ་ཚོང་གསར་འཛུགས་གནང་ཡ་དང་། ཨ་ནི་ཕྱི་ལོ་2001བར་དུ་གདན་ཚོང་བཟོ་ཁག་སྤྱིའི་གི་ཚོགས་པ་དེ་གི་ཚོགས་གཙོའི་གི་ཐུགས་འགན་བཞེས་འདུག་ཕྱི་ལོ་1972ནས་ཕྱི་ལོ་1996བར་དུ་ས་གནས་ཀྱི་གཞོན་ནུ་དང་རང་བཙན་ཚོགས་ཆུང་གི་ཚོགས་གཙོ། ད་ག་ནང་བཞིན་དབུས་གཙང་ཆོལ་ཁའི་གི་ས་རྒྱུན་གྱི་ཚོགས་གཙོ་གནང་བཞག་ཕྱི་ལོ་1996ནས་ཕྱི་ལོ་1999བར་དུ་དབུས་རྒྱུན་ལས་ཀྱི་ཚོགས་གཞོན་གྱི་ལས་ཁུར་ཞུས་འདུག་ཕྱི་ལོ་2001སྤྱི་ཟླ་8པ་ནས་ཀྱི་ཕྱི་ལོ་2005སྤྱི་ཟླ་9པ་བར་དུ་བལ་ཡུལ་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་བཞེས་གནང་བཞག་དེ་ནས་ཕྱི་ལོ་2022ཟླ་བ་9པའི་ཚེས་21ཞོགས་པ་ཆུ་ཚོད་10དང་སྐར་མ་45འི་ཐོག་ལ་ཨ་ནི་ཁེ་ན་ཌ་ལ་དགོངས་པ་རྫོགས་པའི་གི་ཡིད་སྐྱོའི་གནས་ཚུལ་བྱུང་བཞག་ཟེར་གྱི་འདི་ལོ་རྒྱུས་སྙན་སེང་ཞུ་ཡ་དེ་འདི་ཡིན། ཚེ་འདས་དབང་ཕྱུག་ཚེ་རིང་ལགས། བལ་ཡུལ་གྱི་དོན་གཅོད་ཟུར་པ་གི་ལོ་རྒྱུས་ཆ་ཚང་བཀའ་དྲུང་ལགས་མར་སྙན་སེང་ཞུས་ཚར་སོང་། ད་དེ་སྔ་ཞུས་པ་གཞིར་བཟུང་། ཁོ་རང་གི་ལོ་རྒྱུས་མར་སྙན་སེང་ཞུས་པའི་སྐབས་ལ། སྙན་སྒྲོན་ཞུས་པའི་སྐབས་ལ་ཡང་དངོས་གནས་དྲང་གནས་མི་ཚེ་ནང་ལ་ཡང་ཕྱག་ལས་རྒྱ་ཆེ་བོ་ཞེ་པོ་ཅིག་གནང་། སྤྱི་ཚོགས་ཞབས་ཞུ་ཚད་ལྡན་ཞེ་པོ་ཅིག་གནང་པ་དེ་གསལ་པོ་ཞེ་དྲག་འདུག་དེ་ཙང་མཐའ་མ་བལ་ཡུལ་ནང་ལ་ད་2001སྤྱི་ཟླ་8པ་ནས་2005གི་སྤྱི་ཟླ་9པ་བར་དུ་ཨ་ནི་ལྡི་ལི་དོན་གཅོད་ག་ས་བལ་ཡུལ་གྱི་དོན་གཅོད་གནང་པ་དེ་ཕལ་ཆེར་བོད་མི་སྒྲིག་འཛུགས་ཀྱི་ད་སྤྱི་ཚོགས་ཞབས་ཞུ་ཐོག་ལ་ཕྱག་ལས་གནང་ཡ་དེ་མཐའ་མ་བཟོ་འདྲ་ཆགས་ཀྱི་ཡོད་པ་བཟོ་འདྲ་ཞིག་ངས་མཐོང་སོང་། དེ་ཡིན་ཙང་ད་སྔས་མ་ཡང་ངས་ཞུས་པ་ཡིན། ད་དེ་འདྲའི་གི་སྨོན་ལམ་འདུ་འཛོམས་སྐབས་ལ་སྨོན་ལམ་སྐྱོན། འདུ་འཛོམས་གནང་སྨོན་ལམ་སྐྱོན་པའི་སྐབས་ལ་ང་ཚོ་ཚང་མ་ལ་དྲན་གསོ་གཅིག་ཐེབས་དགོས་ཡ་ཞིག་རེད། མཚམས་རེ་ང་ཚོ་བེད་ཤི་ཡག་དེ་བྱས་ནས་ཨ་ནི་ཕྱག་ལས་གནང་ཕྱོགས་བསམ་བློ་འཁྱེར་སྟངས་གང་ཅིའི་ཐད་ནས་ཏག་ཏག་མ་བསྡད་པ་བཟོ་འདྲ་ཆགས་ཡོང་གི་རེད། མཚམས་རེ་མཚམས་རེ་ཨ་ནི་སོ་སོ་དེ་དྲན་པ་འདྲ་བྱས་ན་སོ་སོའི་མི་ཚེ་དེ་དོན་དང་ལྡན་པ་ཅིག་བྱས་པ་འདྲ་བྱས་ན་འཛམ་བུ་གླིང་འདི་ནས་ཕྱིན་པའི་སྐབས་ལ་ཡང་བློ་ཕམ་མ་དགོས་ཡ་ཅིག་འདི་གནད་འགག་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་བསམ་དྲན་གྱི་འདུག་དེ་རིང་ཚང་མ་དེ་འཛོམས་གནང་ནས་སྨོན་ལམ་འདོན་པ་རེད། ཚང་མས་སྨོན་ལམ་ཡག་པོ་བསྐྱོན་ཡོད་རེད། ད་ག་ནང་བཞིན་ཁོ་རང་ཚོ་གི་ད་ཚེ་འདས་དབང་ཕྱུག་ཚེ་རིང་ལགས་ཀྱི་ད་ནང་མི་ཚོ་ལ་ཡང་ཅིག་སྡུག་བསྔལ་དེ་གདོང་ལེན་བྱེད་ཐུབ་ཡག་གི་ནུས་པ་དེ། གདོང་ལེན་བྱེད་ཐུབ་ཡག་གི་ནུས་པ་དེ་ཡོང་ཡག་ལ་ཨ་ནི་སྨོན་ལམ་སྐྱོན་རོགས་ཅེས་ཞུ་ཡག་ཡིན། ད་ག་ནང་བཞིན་ད་དེང་སང་བོད་ནང་གི་གཞིས་བཞུགས་སྤུན་ཟླ་རྣམས་ནད་ཡམས་ཀྱི་རྐྱེན་གྱིས་ཟེར་ན་མི་འདུག་བརྙན་འཕྲིན་ནང་འདུག་བལྟས་པའི་སྒང་ལ་དངོས་གནས་དྲང་གནས་ད་ང་ཚོ་ཚང་མས་བསམ་བློ་ཡག་པོ་ཞིག་བཏང་ནས་ང་རང་ཚོ་གི་གཞིས་ལུས་སྤུན་ཟླ་ཚོ་དེ་འདྲའི་མྱངས་བསྡད་པའི་སྐབས་ལ་ང་རང་ཚོ་རང་དབང་ནང་ལ་ཡོད་པའི་མི་ཚོས་ཀྱི་འགན་འཁུར་སྟངས་ག་འདྲ་ཞིག་འཁུར་དགོས་འདུག་བསམ་བཏང་སྟངས་ག་འདྲ་ཞིག་བཏང་དགོས་འདུག་འདི་དགོངས་པ་བཞེས་ཡ་དེ་ཡང་གནད་འགག་ཆགས་བསྡད་ཤག་ཁོ་རང་ཚོ་སྐུ་ངལ་དེ་ནི་མྱུར་དུ་ཐར་ཡག་གི་སྨོན་འདུན་ཅིག་ཞུ་རོགས་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། སྡིག་པ་ཐམས་ཅད་བཤགས་པ་ཡི། བསོད་ནམས་ཀུན་ལ་ཡི་རང་ངོ་། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། སེམས་ཅན་དོན་གཉིས་མཐའ་རྒྱས་ཤོག་བསྐལ་པ་བྱེ་བ་བསམ་གྱིས་ཆོས་སྟོན་མཛད་ཅིང་གཤེགས་གྱུར་ཅིག་བསྟོད་པའི་དང་དུ་བྱིན་གྱུར་ཅིག་སྲིད་པའི་སྲིད་པའི་དམ་བཅིངས་པ། འཆིང་བ་ཀུན་གྱི་འཆིང་།